སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143 བོད་ཟླ་8པའི་ཚེས་པ་3དང་ཕྱི་ལོ་2016 ཟླ་བ་4པའི་ཚེས་14གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་གཙོ་ཆེ་ཁག་སྙན་སྒྲོན་ཞུ་རྒྱུར། ཁ་སང་གཟའ་ལྷག་པའི་ཉིན་འབར་མའི་ནང་ས་འགུལ་བརྒྱབ་སྟེ་ཉེ་ཁུལ་རྒྱལ་ཁབ་བང་ལ་དེཤ་དང་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་ཀོལ་ཀ་ཏ། དེ་བཞིན་བོད་ལྷོ་ཕྱོགས་ཡུན་ནན་ཁོངས་སུ་བཅུག་པ་འཇོལ་དང་ས་འབྲེལ་ཁག་ཏུ་ཚོར་ཡོད་པ་མ་ཟད། རྒྱལ་ས་ལྷ་ས་དང་དཔའ་ཤོད་དུ་ཡང་འགུལ་ནས་མི་རྣམས་དགོང་མོ་ལམ་ཁའི་ཐོག་ལ་ཐོན་ཡོད་འདུག་ཨ་མི་རི་ཀའི་ས་གཞི་དཔྱད་རིག་ཁང་གི་ཚད་གཞི་ལྟར་ན་ས་འགུལ་ཤུགས་ཚད་6.9ཡིན་པ་དང་། ས་འགུལ་དེས་བོད་ཀྱི་ས་ཆར་མི་ལ་སྲོག་སྐྱོན་དང་གཏོར་བཤིག་བཏང་པའི་གནས་ཚུལ་ཐོན་མེད་པ་རེད། འབར་མའི་ནང་ས་འགུལ་དེའི་རྐྱེན་གྱིས་མི་ཤི་བའི་གནས་ཚུལ་ཐོན་མེད་ཀྱང་། ཁང་པ་དང་མཆོད་རྟེན་ལ་སྐྱོན་ཆག་ཆུང་ཁག་བྱུང་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་ཚོགས་པ་ཕམ་ཉེས་གཏོང་རྒྱུར་ཨ་མི་རི་ཀས་སྣེ་ཁྲིད་པའི་མནའ་མཐུན་རྒྱལ་ཁབ་ཀྱི་དམག་འཐབ་ལ་ནུས་ཤུགས་ཡོད་པ་དང་མུ་མཐུད་ནས་འཐབ་འཛིང་བྱེད་རྒྱུ་རེད་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་ཝིར་ཇི་ནི་ཡར་ཡོད་པའི་དབུས་གསང་བའི་ལས་ཁུངས་སུ་སྲིད་འཛིན་ཨོ་བྷ་མ་ཕེབས་ཏེ་གཏམ་བཤད་གནང་སྐབས། རྒོལ་འཛིང་སྟོང་ཕྲག་མང་པོ་བྱས་ཏེ་ཁ་གཏད་དམག་མི་སྟོང་ཕྲག་མང་པོ་དང་འགོ་ཁྲིད་མེད་པ་བཟོས་པའི་སྐོར་གསུངས་འདུག། When they try, we take them out. ཁ་གཏད་ཀྱི་དམག་འགུལ་རྒྱུ་དང་དམག་དཔུང་རུབ་རྒྱུར་སྔར་ལས་ཁག་ཏུ་ཕྱིན་པ་དང་། ཁོང་ཚོས་ཐབས་ཤེས་བཏང་པའི་སྐབས་སུ་ང་ཚོས་མེད་པ་བཟོ་གི་ཡོད་ལ། ད་དུང་ཁ་ཆེའི་རྒྱལ་ཁབ་ཀྱིས་སི་རི་ཡ་དང་ཨི་རག་གི་ས་ཆ་ཁག་ཅིག་ཏུ་འཛུལ་ཐུབ་ཡོད་ཀྱང་། ལོ་སྔོན་མའི་དབྱར་ཁ་ནས་བཟུང་ས་ཐོག་ཏུ་བཙན་བཟུང་ཆེ་བ་རྐང་གཅིག་ཀྱང་བྱེད་ཐུབ་མེད་ཅེས་བརྗོད་འདུག་སྲིད་འཛིན་ཨོ་བྷ་མས་རིང་མིན་བདུན་ཕྲག་ཁ་ཤས་ནང་ཁ་ཆེའི་རྒྱལ་ཁབ་ལ་དམིགས་ཏེ་གཏོར་རྒོལ་གཏོང་འཆར་ཡོད་ཅེས་གསུངས་པ་དང་། སྲིད་འཛིན་གྱིས་ཁ་ཆེའི་རྒྱལ་ཁབ་ཚོགས་པ་ཕམ་ཉེས་གཏོང་རྒྱུའི་ཐབས་ལམ་ཉག་གཅིག་ཡོད་པ་ནི་སི་རི་ཡའི་དམག་འཁྲུག་གི་དཀའ་རྙོག་དེ་སེལ་རྒྱུ་རེད་ཅེས་བསྐྱར་ཟློས་གནང་འདུག། 2015ལོར་བོད་ནང་དམ་དྲག་ཤུགས་ཆེན་པོ་བྱས་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་གྱི་ཞི་བའི་ངོ་རྒོལ་བྱེད་མཁན་རྣམས་ལ་བཀག་ཉར་བྱས་པའི་སྐོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལོ་འཁོར་གྱི་སྙན་ཐོ་ནང་གསལ་སྟོན་བྱས་འདུག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2015ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་ཕྱི་ཚེས་13ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་ཡིས་ཕྱིར་བསྒྲགས་གནང་ཞིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་མེ་ཁ་ཁི་ཡིས་སྙན་ཐོ་འདི་ནས་བོད་ནང་འགྲོ་སྐྱོད་མི་ཐུབ་པའི་སྐོར་དང་། རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་དང་འབྲེལ་ཡོད་རྣམས་གར་སོང་མེད་པར་གྱུར་བ། མནར་གཅོད་ཕོག་པའི་སྐོར་དང་། འདུ་འཛོམས་དང་འགྲུལ་བཞུད་ཀྱི་རང་དབང་། སྨྲ་བརྗོད་རང་དབང་བཅས་རྡོག་རོལ་ཇི་ལྟར་སོང་བའི་སྐོར་ཞིབ་ཕྲ་བཀོད་དེ། བོད་དོན་ཐད་ཨ་རི་གཞུང་གིས་མུ་མཐུད་ཐུགས་ཁུར་ཡོད་པ་གསལ་པོ་མཚོན་གྱི་ཡོད་ཅེས་གསུངས་འདུག། སྙན་ཐོའི་བོད་ཀྱི་ཚན་པའི་ནང་བོད་མིའི་རང་ལུས་མེར་སྲེག་སྐོར་དང་། ཁྲིམས་འགལ་ཐོག་མི་བསད་པའི་སྐོར། གར་སོང་ཆ་མེད་གྱུར་པའི་གནས་སྟངས་དང་། མནར་གཅོད་སོགས་ཐ་ཞན་ཅན་གྱི་བྱེད་སྟངས་སྐོར། ཉེས་མེད་འཛིན་བཟུང་དང་བཀག་ཉར་སྐོར། དྲང་བདེན་མ་ཡིན་པའི་ཁྲིམས་བཤེར་སྐོར་དང་། ཁྲིམས་བཤེར་བརྒྱུད་རིམ་གྱི་སྐྱོན་ཆའི་སྐོར་སོགས། རང་དབང་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇི་ལྟར་འགྲོ་གི་ཡོད་པའི་ནང་དོན་གསལ་པོ་བཟོས་འདུག་ལ། ཐེངས་འདིར་བསྐྱར་དུ་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་སྐོར་གླེང་འདུག། མུ་མཐུད་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ལོ་འཁོར་ཞིབ་འཇུག་སྙན་ཐོ་ཕྱིར་བསྒྲགས་གནང་བའི་ནང་། སྲིད་དབང་གཅིག་སྡུད་པའི་གཞུང་ཁག་གིས་སོ་སོའི་དབང་ཤུགས་ལ་ཉེན་ཁ་ཡོད་པར་གདོང་ལེན་བྱེད་ཆེད་མི་མང་ལ་དྲག་གནོན་དང་གདུག་རྩུབ་ཆེ་རུ་གཏོང་གི་འདུག་ཅེས་སྐྱོན་འཛུགས་བྱས་འདུག། གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་ཡིས་ལོ་འཁོར་གྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཕྱིར་བསྒྲགས་གནང་བའི་སྐབས་སུ། མི་མང་གི་ཆབ་སྲིད་ཀྱི་རང་དབང་མེད་པར་བཟོ་མཁན་གྱི་གཞུང་ལ་མི་མང་གི་ཡིད་ཆེས་བརླག་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་དྲག་ཟིང་གི་གནས་ཚུལ་ཚུད་པའི་སྤྱི་ཚོགས་བདེ་འཇགས་ལ་གནོད་པའི་གནས་ཚུལ་རིམ་བཞིན་ཡོང་གི་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག། སྙན་ཐོ་དེའི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་མཁན་རྒྱལ་ཁབ་མང་པོ་ཐེར་འདོན་བྱས་པའི་ཁོངས་སུ། རྒྱ་ནག་དང་བྱང་ཀོ་རི་ཡ། ཁྱུ་པ། ཨི་རན། སུ་དཱན་སོགས་རྒྱལ་ཁབ་མང་པོ་ཡོད་འདུག། ཕྱི་སྲིད་དྲུང་ཆེ་ཁེ་རི་ཡིས་གསར་འགོད་ལྷན་ཚོགས་སྐབས་སུ་གསུངས་དོན་ལ། 2015ལོར་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཤུགས་ཆེ་ཤོས་དེ་དཀྱིལ་ཤར་ཡུལ་གྲུའི་ནང་བྱུང་ཡོད་པ་དང་། མངའ་ཁུལ་དེའི་ནང་འཇིགས་སྐུལ་དྲག་སྤྱོད་པས་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་མེད་པར་དམར་གསོད་བཏང་བ་དང་། སི་རི་ཡའི་ནང་འཁྲུག་གི་རྐྱེན་གྱིས་མི་མང་པོ་སྲོག་ཤོར་བ་དང་། གསོན་པོར་ལྷག་མཁན་རྣམས་སྡོད་གནས་མེད་པར་གྱུར་བ་སོགས་ཡ་ང་བའི་གནས་ཚུལ་མང་དག་བྱུང་ཡོད་རེད་ཅེས་གསུངས་འདུག། མི་ལོ་16ནང་ཐེངས་དང་པོར་ལྷོ་ཀོ་རི་ཡའི་གཞུང་འཛིན་ཆབ་སྲིད་ཚོགས་པར་གྲོས་ཚོགས་འོས་བསྡུའི་ནང་མང་མོས་ཆགས་ཐུབ་མེད་པ་རེད། གཟའ་ལྷག་པའི་ཉིན་སྲིད་འཛིན་ཕ་གན་ཧེ་ཡིས་སྣེ་ཁྲིད་པའི་སེ་ནོ་རི་ཆབ་སྲིད་ཚོགས་པར་ཧང་སང་དགོས་པའི་ཕམ་ཉེས་བྱུང་བའི་གནས་ཚུལ་ལས། རྙིང་ཞེན་ཆབ་སྲིད་ཚོགས་པའི་དཔལ་འབྱོར་གྱི་སྲིད་ཇུས་དང་། བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ཉེན་ཁར་ལངས་ཕྱོགས་མཁྲེགས་པོ་འཛིན་ཕྱོགས་ཐད། མང་ཚོགས་ཁྲོད་འདོད་བློ་མི་ཚིམ་པ་ཤུགས་ཆེན་པོ་ཡོད་པ་གསལ་པོ་ཆགས་ཡོད་པ་རེད། ཆབ་སྲིད་ཚོགས་པའི་ཚོགས་གཙོ་ཡིས་ད་རེས་ཀྱི་ཕམ་ཉེས་ཤོར་བའི་ནོར་འཁྲུལ་ངོས་ལེན་བྱས་འདུག། 새삼 깨닫습니다. ཁོང་གིས་འོས་བསྡུར་ཕམ་ཉེས་ཤོར་བའི་འགན་ཚང་མ་ངས་འཁྱེར་རྒྱུ་ཡིན་པས། དེ་རིང་ནས་བཟུང་ཆབ་སྲིད་ཚོགས་པའི་ཚོགས་གཙོའི་གོ་གནས་བཞག་རྒྱུ་ཡིན། ང་ལ་རྒྱབ་སྐྱོར་བྱེད་མཁན་ཆབ་སྲིད་ཚོགས་པའི་ཚོགས་མི་རྣམས་དང་མི་སེར་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆབ་སྲིད་ཚོགས་པའི་འགོ་ཁྲིད་བྱེད་པའི་སྐབས་སུ་མི་སུ་ཞིག་ལ་ཕོག་ཐུག་བཏང་ཡོད་ཚེ་ངས་དགོངས་སེལ་ཞུ་རྒྱུ་ཡིན་ཞེས་བརྗོད་འདུག། རྒྱལ་ཡོངས་འོས་བསྡུ་ལྷན་ཁང་གིས་འོས་བསྡུའི་གྲུབ་འབྲས་ཁྱབ་བསྒྲགས་བྱས་པར་གཞིགས་ན། གཞུང་འཛིན་ཆབ་སྲིད་ཚོགས་པར་ལྷོ་ཀོ་རི་ཡའི་རྒྱལ་ཡོངས་གྲོས་ཚོགས་ཀྱི་གདན་ཐོབ་300ནས་122ལས་ཐོབ་མེད་པར་བརྟེན། གྲངས་མང་གི་ཚོགས་པ་དེ་ཆགས་ཐུབ་མེད་པ་རེད། མཚམས་འདི་ནས་ང་ཚོའི་གཟའ་ཕུར་བུ་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།